འཛམ་གླིང་ཞི་བདེ་བསྐྲུན་སོང་། ཁོང་གི་སྙིང་དང་ཡིད་བཞིན་ནོར་བུ་ཏཱ་ལའི་བླ་མ། ལྷན་རྒྱས་བཀྲ་ཤིས་བདེ་ལེགས། ཐེངས་འདིའི་ང་ཚོའི་རླུང་འཕྲིན་ཁང་གི་བོད་ཀྱི་གནའ་རབས་དང་དེང་དུས་ཀྱི་གླུ་གཞས་ལེ་ཚན་དེའི་ནང་ལ་ཡ། ཉེ་ལམ་Brothers Entertainment ནང་སྤུན་ཟླའི་རོགས་ཚོགས་ཀྱི་ངོས་ནས་འདོན་སྤེལ་གནང་བའི་ན་བཟའ་དམར་པོ་རེད་དང་ནང་བཞིན་གྱི་ཡིད་བཞིན་ནོར་བུའི་གི་གླུ་གཞས་ཆེད་སྒྲིག་གནང་བའི་སྐོར་ལ་ཡང་གླེང་མོལ་ཞུ་གི་ཡིན། ལེ་ཚན་དེའི་ཆེད་དུ་Brothers Entertainment ནང་སྤུན་ཟླའི་རོགས་ཚོགས་ཆེད་འཛུགས་གནང་མཁན་བསྟན་འཛིན་ཆོས་སྐྱིད་ལགས་གདན་འདྲེན་ཞུས་ཡོད། སངས་རྒྱས་ཁོང་གིས་གསུང་ཆོས་སྩལ་དུས། ང་དེའི་སེམས་ལ་ཞི་བདེ་ཐོབ་ཡིན་གནང་སོང་། རྣམ་པ་ཚོས་ཀྱི་ད་ལྟ་འདོན་སྤེལ་གནང་བའི་གི་ན་བཟའ་དམར་པོ་དང་ཡིད་བཞིན་ནོར་བུའི་གི་གླུ་གཞས་དེའི་སྒང་ལ་ཡ་མ་འགྲོ་སྔོན་ལ་ཡ། ཐོག་མ་དེ་ལ་ད་ལྟ་Brothers Entertainment ཡང་ན་ཅིག་སྤུན་ཟླའི་གི་རོགས་ཚོགས་ལབ་ཡ་དེ་ག་འདྲའི་རོགས་ཅིག་ལ་ལབ་ཡོད་རེད་ལ། སྤྱིར་བཏང་ང་ཚོ་ད་ལྟ་སྤུན་ཟླའི་རོགས་ཚོགས་དེ་ད་ང་དང་ང་རང་གི་གཅེན་པོ་རྣམ་རྒྱལ་བྱས། ང་རང་གི་སོ་སོ་གི་སྒེར་གཅིག་གི་དེབ་སྐྱེལ་བྱས་པའི་རོགས། ང་ཚོའི་འཁྲབ་སྟོན་འགོ་ཁྲིད་པ་ཞིག་ཏུ་ངོས་འཛིན་བྱེད་ཀྱི་ཡོད་རོགས། ད་འདི་ང་ཚོས་སུ་འགོ་ཁྲིད་བྱས་བྱས་2014་ནས་ད་བར་ད་ལོ་6་འགྲོ་ཤོག་སོ། ལོ་6་ནང་ལོགས་ང་ཚོས་ཕལ་ཆེར་འཁྲབ་སྟོན་ད་ལྟ་བར་དུ་ད་འཁྲབ་སྟོན་ལྔ་ད་རྒྱ་གར་ནང་ལོགས་གཙོས་པའི་ཨ་ནི་ཡུ་རོབ་སྒང་ལ་འདུག་སེ་གི་ང་ཚོས་ཀྱི་ད་གཟིགས་འབུལ་ཞུས་པ་ཡིན། གཙོ་བོ་དེ་ང་རང་ཚོའི་རིག་གཞུང་བྱེད་རོགས། ཨ་ནི་ང་ཚོའི་རིག་གཞུང་འདི་ད་གལ་ཆེན་པོ་ཡིན་དུས་ཙམ་པ་ནས་ང་ཚོས་ད་རིག་གཞུང་ནང་ན་ང་རང་ཚོ་ད་ཆོས་གོས་གོན་ཡ་དང་ང་ཚོས་ཡང་བོད་སྐད་རྒྱག་པ་ཙམ་མིན་པ་བྱེད་རོགས། གཞས་སྣ་འཁྲབ་སྟོན་བརྒྱུད་ནས་ང་ཚོ་རིག་གཞུང་མང་པོ་ཞིག་ང་ཚོ་བདག་པོ་རྒྱག་ཡོད་དུས་ཙམ་པ་ནས་དམིགས་ཡུལ་ཁོ་རང་འོ་འདི་འདྲའི་སེམས་བྱས་ད་གཞས་སྣ་འཁྲབ་སྟོན་ཞིག་ང་ཚོ་གོ་སྒྲིག་བྱེད་པ་ཡིན་ན། དུས་ཚོད་ཐུང་ཐུང་ཅིག་ལ་མི་མང་པོ་ཚུར་རུག་རུག་ཆགས་ཐུབ་དུས་ཙམ་པ་ནས་ཨ་ནི་ང་རང་ཚོ་གཞས་པ་གཞས་མ་བར་འབྲེལ་བ་ཡོང་ཡ་རེད། གཞས་པ་ནས་ཨ་ནི་གཞས་པ་གསར་པ་རྙིང་པ་བར་འབྲེལ་བ་ཡོང་ཡ་རེད། གཞས་བཏང་མཁན་དང་གཞས་ཉན་མཁན་བར་ཕར་ཕན་ཚུན་འབྲེལ་བ་ཡོང་ཡ་རེད། འདི་དང་མཉམ་དུ་ལ་ང་ཚོས་ཀྱི་ཨ་ནི་ག་ལབ་དགོས་རེད། དུས་ཚོད་ཐུང་ཐུང་ཞིག་ནང་ང་ཚོ་མི་མང་པོ་ཚུར་འཛོམས་ཡོང་དུས་ཙམ་པ་ནས་ང་ཚོ་གཅིག་རུབ་མཉམ་གནས་ཀྱི་ཚོར་བ་དེ་ཤུགས་ཆེན་པོ་ཤུགས་ཤིག་སླེབས་འདུག་འདི་དང་མཉམ་དུ་ང་ཚོ་གཙོ་བོ་གལ་ཆེ་ཤོས་ག་རེ་བསམ་བཏང་ཡོད་ལབ་ན། ད་ལྟ་བར་དུ་ང་ཚོས་འཁྲབ་སྟོན་བྱེད་བཞག་རྒྱུ་ནང་ལོགས་ནས་ལོ་ལྟར་རེ་བཞིན་ང་ཚོས་འདི་ན་གཞས་པ་གསར་པ་ད་དང་ད་ལ་ད་ང་ཚོས་གོ་སྐབས་སྤྲད་ཚུགས་མ་རེད། ཡིན་ནའི་ང་ཚོས་ད་གཞས་པ་གསར་པ་གཅིག་རེད། གཞས་པ་གསར་པ་གཉིས་རེད། འདི་ནི་གསར་པ་ནང་ལོགས་ཚོ་གདམ་ག་བྱེད་བྱས་རེད། འདི་ཚོར་ང་ཚོས་ད་ང་ཚོས་སྡིངས་ཆ་དེ་ཁོ་རང་ཚོ་གཞས་པ་རྙིང་པ་མཉམ་དུ་བསྐྲུན་ཚུགས་ཡས་ང་ཚོས་ག་དུས་ནས་འབད་བརྩོན་བྱེད་བསྡད་ཀྱི་ཡོད། ཕྱག་གཉིས་ཐལ་མོ་སྦྱར་ནས་འཛམ་གླིང་ཞི་བདེ་བསྐྲུན་སོང་། ཁོང་གི་སྙིང་དང་ཡིད་བཞིན་ནོར་བུ་ཏཱ་ལའི་བླ་མ། ཆོས་སྐྱིད་ལགས། ད་ལྟ་སྤུན་ཟླའི་རོགས་ཚོགས་ཀྱི་ངོས་ནས་ཉེ་ལམ་འདོན་སྤེལ་གནང་བའི་གི་ཅིག་ན་བཟའ་དམར་པོ་རེད་དང་ནང་བཞིན་ཡིད་བཞིན་ནོར་བུའི་གི་གླུ་གཞས་སླར་ཡང་འདུག་སེ་བསྐྱར་སྒྲིག་གནང་བྱས་ནས་འདུག་འདོན་སྤེལ་གནང་འདུག་ཨ་ལ། དེ་འདོན་སྤེལ་གནང་ཡ་དེ་ཡ་ཐོག་མར་འདུག་སེ་ཅིག་དེ་འདྲའི་གླུ་གཞས་ཅིག་ཆེད་སྒྲིག་གནང་ཡ་གི་བསམ་བློ་འདྲ་བོ་ཅིག་ག་འདྲས་བྱུང་བ་ན། ལགས་སེ། སྤྱིར་བཏང་གི་ང་ཚོ་ད་ད་ལན་ཕལ་ཆེར་ད་ང་ཚོ་ལོ་གཅིག་སྔོན་ནས་ང་ཚོ་གི་ད་ལྟ་ང་རང་ཚོ་གི་ད་འདི་འདྲའི་ཧི་མ་ལ་ཡའི་རོལ་དབྱངས་མཉམ་ཚོགས་ཤིག་ཏུ་གོ་སྒྲིག་བྱེད་ཡས་ཀྱི་ང་ཚོ་གི་འཆར་གཞི་ཅིག་བཏིང་ཡིན་པ། ང་ཚོ་གི་འདི་གི་འཆར་གཞི་བཏིང་བའི་གཞི་བཟུང་གི་ཨ་ནི་ང་རང་ཚོ་གི་ཕར་ག་ལབ་དགོས་རེད། ཧི་མ་ལ་ཡའི་རི་རྒྱུད་ནང་ལོགས་ནས་གཞས་པ་གཞས་མ་ཕར་ཚུར་འབྲེལ་བ་བྱས། ཨ་ནི་ཁོ་རང་ཚོ་འདི་ནང་ལོགས་ད་ང་ཚོའི་ད་སྡིངས་ཆ་གཅིག་ནང་ཚུར་གི་མཉམ་རུབ་ཚུར་སྤུངས་ཚུགས་ཡས་ཀྱི་ང་ཚོའི་འབད་བརྩོན་ཞུ་བྱེད་བྱས། ང་ཚོ་འཆར་གཞི་རུ་བཏིང་བཞག་དུས་ཙམ་པ་ནས་ད་ང་ཚོས་ག་རེ་བསམ་སོང་ན། ཧི་མ་ལ་ཡ་རོལ་དབྱངས་མཉམ་ཚོགས་ཁོ་རང་གི་ད་ཆེད་དུ་ང་ཚོས་འདུག་སེ་དམིགས་སུ་བཀར་ང་ཚོ་གཞས་ཤིག་འདུག་སེ་གོ་སྒྲིག་བྱེད་ན་ལ་ང་ཚོ་ད་འདུག་འཆར་གཞི་རུ་བཏིང་བ་རེད། འདི་འཆར་གཞི་བཏིང་དུས་ཙམ་པ་ནས་ང་ཚོས་འདི་ལ་ག་རེ་བྱས་ཟེར་ན། ད་ང་ཚོ་ད་གཞས་མང་པོ་ཞིག་ང་ཚོ་བསམ་བློ་འཁོར་བོ་དང་ང་ཚོ་གཞས་གསར་པ་བཟོས་ན་ལབ་ཡ་འདུག་ད་ད་ཡང་ང་ཚོས་ཀྱི་ད་གཞས་རྙིང་མ་གི་དར་ཆེ་བའི་གཞས་དེ་ནས་ང་ཚོ་བེད་སྤྱོད་བཏང་ན་ལབ་ཡ་ད། འོ་དེ་ནས་ང་ཚོ་མང་པོ་ཞིག་འདུག་ས་ང་ཚོ་གྲོས་བསྡུར་བྱེད་གྲོས་བསྡུར་བྱེད་གྲོས་བསྡུར་བྱེད་ང་ཚོ་ཟླ་བ་མང་པོ་ཚོ་གྲོས་བསྡུར་བྱེད་དུས་ཙམ་པ་ནས། ཨ་ནི་གཙོ་བོ་ད་ང་ཚོས་ཀྱི་སྐྱབས་མགོན་གཅིག་གི་བསྟོད་བསྔགས་གཞས་ཅིག་ཡིན་པ་རེད་ཟེར་ན། ང་ཚོའི་ཧི་མ་ལ་ཡའི་རི་རྒྱུད་ནང་ལོགས་ལ་དེ་ཆ་བཞག་པ་རེད་ཟེར་ན་ང་ཚོ་ང་རང་ཚོ་བོད་པ་ཚོ་མིན་པ་བྱེད་རོགས། ཧི་མ་ལ་ཡའི་རི་རྒྱུད་ཚང་མས་ཀྱི་ཨ་ནི་སྐྱབས་མགོན་གཅིག་གི་བརྩི་བཀུར་དང་སྐྱབས་མགོན་གཅིག་གི་དད་པ་དང་དེ་ཚང་མ་ཧང་སང་ཡས་རྒྱ་ཆེན་པོ་ཡོད་དུས་ཙམ་པ་ནས། དེ་ག་རང་ལ་གཞི་བཞག་ནས་ང་ཚོས་སྐྱབས་མགོན་གཅིག་བསྟོད་གླུ་ཞིག་ཏུ་ཚུར་ང་ཚོས་གྲ་སྒྲིག་བྱེད་ན་བསམ་ནས་ང་ཚོས་འཆར་གཞི་རུ་འཁོར་ཟེར་བ། དེ་འདྲའི་འཁོར་དུས་ཙམ་པ་ནས་ང་ཚོས་ད་གཞས་གདམ་ག་བྱེད་དུས་ཙམ་པ་ནས། གཞས་འདི་གཉིས་ང་ཚོས་དམིགས་སུ་བཀར་བའི་ད་ང་ཚོ་སྐྱབས་མགོན་གཅིག་གི་ད་བསྟོད་གླུ་འདུག་ཏག་ཏག་ཅིག་ང་ཚོས་ད་ཚད་ལྡན་དེ་ཚུགས་ས་རེད་བསམ་ནས་ང་ཚོས་ད་འདི་གཞས་གཉིས་བདམས་པ་ཡིན་རོ། གཞས་གཅིག་དེ་ན་བཟའ་དམར་པོ་བྱས། གཅིག་དེ་ཡིད་བཞིན་ནོར་བུ་བྱས། ད་འདི་ང་རང་ཚོ་ད་བཙན་བྱོལ་ནང་ལོགས་གཞས་པ་བསྟན་ཆོས་རྒྱལ་ལགས་ཁོ་རང་གིས་འདུག་བཏང་བཞག་པའི་གཞས་ཅིག་རེད། ང་ཚོས་ཀྱི་ད་དུས་ཚོད་མང་པོ་ཞིག་བཏང་ང་རོ། མཐའ་མ་ཐབས་ཤུགས་དེ་ལ་ང་ཚོས་གཞས་དེ་འདུག་སེ་མཉམ་རུབ་ཀྱིས་ང་ཚོས་སྐད་མ་འདྲ་ཁ་ཤས་ཤིག་ནང་ང་ཚོས་འདུག་སེ་གྲ་སྒྲིག་བྱེད་ཚུགས་བྱུང་སོང་། ཆོས་སྐྱིད་ལགས། ད་ཅི་ངས་གོང་དུ་ཞུས་པ་ནང་བཞིན་རེད། ད་ད་ལྟ་གླུ་གཞས་དེའི་ནང་ལ་ཡ་ཅིག་བོད་རིགས་གླུ་བ་ཙམ་མ་ཡིན་པ་ཨ་ནི་ཅིག་ཧི་མ་ལ་ཡ་གི་གླུ་བ་མང་པོ་ཅིག་འདུག་སེ་མཉམ་ཞུགས་གནང་ཡོད་རེད། དེ་འདྲའི་དུས་སྐབས་སུ་དེ་འདྲའི་མཉམ་ཞུགས་གནང་བ་དེ་གི་ཅིག་མཚོན་དོན་འདྲ་བོ་ཅིག་ག་རེ་མཚོན་གྱི་ཡོད་རེད། དང་པོ་གྲ་སྒྲིག་བྱེད་དུས་ཁོ་རང་ནས་འདི་གཞས་འདི་ང་ཚོས་ད་ཧི་མ་ལ་ཡའི་རི་རྒྱུད་ཁོ་རང་ནང་ལོགས་ནས་འདུག་སེ་ད་གཞས་པ་གཞས་མ་མང་པོ་ཞིག་ཚུར་འདུག་སེ་རུག་རུག་བྱས་བྱས་རོ། བཙན་བྱོལ་ནང་ལོགས་གཞས་པ་གྲགས་ཅན་ཚེ་རིང་འགྱུར་མེད་ལགས་རེད། བསྟན་འཛིན་ཆོས་རྒྱལ་ལགས་རེད། བསྟན་འཛིན་སྒྲོལ་མ་ལགས་རེད། བསྟན་འཛིན་དབྱངས་སྐྱིད་ལགས་རེད། ཁོ་རང་ཚོས་གཙོས་པའི་ཧི་མ་ལ་ཡའི་རི་རྒྱུད་ཀྱི་ཨ་ནི་གཞས་པ་གཞས་མ་ཚང་མས་ཀྱི་ང་ཚོ་འདུག་སེ་མཉམ་རུབ་ཀྱི་ཐོག་ནས་ང་ཚོ་གཞས་ཤིག་འདུག་བཟོས་བྱས་ར་སྡིངས་ཆ་ཞིག་སྤྲོད་བྱས། ང་ཚོས་ཀྱི་གཙོ་བོ་དེ་ད་ང་རང་ཚོ་ཧི་མ་ལ་ཡའི་རི་རྒྱུད་ནང་ལ་ང་རང་ཚོ་ད་བོད་དང་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་ད་ལོ་བརྒྱ་ཕྲག་མང་པོ་སྔོན་ནས་འབྲེལ་བ་ཡོད་བསྡད་པ་དེ་མུ་མཐུད་ནས་འབྲེལ་བ་ཡག་པོ་དེ་གནས་ཐུབ་ཡའི་ཆེད་དུ་ང་ཚོས་གཞས་སྣ་གི་བརྒྱུད་ནས་ད་འདུག་སེ་ང་ཚོས་སྡིངས་ཆ་ཚུར་འདུག་སེ་ད་བསྐྲུན་ཚུགས་པ་ལ་ཇི་ན་བསམ་བསམ་ང་ཚོས་འདི་འདྲའི་འདྲ་ཞིག་ང་ཚོས་འབད་བརྩོན་བྱས་པ་ཡིན། ཁོང་གི་ཉི་ཟླ་ཡིད་བཞིན་ནོར་བུ་ཏཱ་ལའི་བླ་མ། ཁོང་གི་ཉི་ཟླ་ཡིད་བཞིན་ནོར་བུ་ཏཱ་ལའི་བླ་མ། མི་མང་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས། ཇུ་ལེ། ང་ཧྥེ་སལ་ལ་ཤོ་ཡིན། ཨ་ནི་ང་ལ་དྭགས་ནས་ཡིན། First of all, I would like to thank Voice of Tibet for having me. I feel so blessed and honored to be part of this beautiful tribute song dedicated to His Holiness Dalai Lama, as he has always shown us the path of love, peace, compassion, and communal harmony. I want to thank Chogyal Brothers Entertainment for giving me this opportunity to sing with some great artists from our Himalayan region. And right now, we all know that we are going through this pandemic COVID-19 situation. And so I request you all to follow the precautions. Stay home, stay safe, stay healthy. Kuzuzangpo, and hello to all the viewers of Voice of Tibet. I'm Dechen Wangmo. I'm a singer from Bhutan, and I'd like to convey my warmest regards to all of you. The Namsa Marpo Yishin Norbu is a beautiful tribute song produced by Brothers Entertainment. His Holiness is a universal symbol of peace, unity, love, and compassion. To be able to sing this song in Bhutanese language has provided a platform of language and cultural inclusiveness to pay tribute in our own way. So, thanks to Brothers Entertainment for coming up with this profound idea of Namsa Marpo and Yishin Norbu medley, and also for thinking about bringing many Himalayan artists together in one song. You've done a very profound job, and thank you very much for making a part of it. Namaste, Tashi Delek. This is Raju Lama. I'm very happy and honored to be part of this beautiful mashup, Yeshe Norbu and Namsa Marpo, especially dedicated to His Holiness the 14th Dalai Lama, my root guru. And I'd like to thank Tenzin Chogyal, Brothers Entertainment, for bringing all the Himalayan artists together through music. Thank you, Voice of Tibet. And music has such a power that it connects and brings all the hearts together. And through this music video, through this song, I would like to relay the message of peace, harmony, and compassion. ཨ་ནི་ཧི་མ་ལ་ཡན་གྲོགས་པོ་གྲོགས་མོ་ཚོ། འཛམ་བུ་གླིང་པ་ལ་ཞུ་ཡ་བོད་པ་ཚོ། ཨ་ནི་ཚང་མ་མིའུ་ཛིག་ལ་ཝར་ལ་རྒྱབ་སྐྱོར་གནང་བ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ལྕགས་པོ་གནང་རོགས་གནང་། བཀྲ་ཤིས་བདེ་ལེགས། ཡིད་བཞིན་ནོར་བུ་དགུང་གི་ཉི་ཟླ་ཏཱ་ལའི་བླ་མ། དྲིན་ཅན་སྙིང་གི་དབུ་ཁྲིད། སྐྱབས་མགོན་བསྟན་འཛིན་རྒྱ་མཚོ། ད་ལྟ་བར་དུ་ད་ཕལ་ཆེར་གཞས་དེ་ང་ཚོས་དུས་མ་བཀྲམ་བྱས་རོགས་ཟླ་བ་གཉིས་དང་ལྷག་ཙམ་བཞུགས་དེ་ར་ང་ཚོས། དང་པོ་དེ་ལ་ང་ཚོས་ཀྱི་གཞས་ཉན་དེ་གཅིག་པོ་སྟོན་རོགས་ང་ཚོས་ཀྱི། འདིའི་རྗེས་ལ་ང་ཚོས་ད་ལྟ་གཞས་དེ་བི་ཌི་ཡོ་དེ་མར་དུ་སྟོན་རོགས། འདི་གི་ནང་ལོགས་ལ་ཟླ་བ་གཉིས་དང་ལྷག་ནང་ལོགས་ལ་མི་མང་གི་རྒྱབ་སྐྱོར་ཧང་སང་ཡག་པོ་འདུག་མི་མང་གི་བསྔགས་བརྗོད་ཀྱི་ལེམ་ད་ཅིག་འདུག་ང་ཚོས་ཁོ་ཚོས་ཀྱི་དེ་ནང་ལ་ང་ཚོས་ཀྱི་ད་ནམ་རྒྱུན་གཞས་ཡག་བླུགས་བྱེད་དུས་ཙམ་པ་ང་ཚོས་ཀྱི་ད་ང་རང་ཚོས་ཀྱི་ད་ང་ཚོའི་བྷ་ར་དར་སི་ཁོ་རང་གི་ཡུ་ཊུབ་ཆེ་ནལ་རེད་འདུག་ཚོ་ནང་ལོགས་ལ་ནི་མི་གི་ཡ་ལྟ་ཡ་གི་ཧང་སང་ཡག་པོ་ལྟ་ཤག་བི་ཝུ་ཝར་དཔེ་ཡག་པོ་སླེབས་ཤག་འདི་ལ་ང་ཚོས་ད་སྤུན་མཆེད་རེ་ཚོས་གཙོས་པའི་འདི་ནང་ལོགས་ལ་ད་མཉམ་ཞུགས་བྱེད་མཁན་གཞས་པ་གཞས་མ་ཚང་མའི་གི་ཚབ་ཞུས་ནས་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་དང་ཨ་ནི་ཆབས་ཅིག་མ་འོངས་པ་ཡིན་ནའི་ད་ང་ཚོས་ད་ལྟ་འཆར་གཞིའི་ནང་ལོགས་ལ་ད་འདི་འདྲ་བོ་ཞིག་ང་རང་ཚོ་གི་ད་སྤྱི་ཚོགས་ནང་ལོགས་ལ་འཁྲབ་སྟོན་འདི་འདྲ་བོ་འདི་ལས་ད་ཡ་གནས་ཚད་མཐོ་ཅིག་ང་ཚོས་ད་ལོ་ནས་ལོ་ལ་ང་ཚོ་འདུག་སེ་ཕར་གྲ་སྒྲིག་བྱེད་ང་ཚོ་འབད་བརྩོན་བྱེད་ཀྱི་ཡོད། འདི་ལས་ནས་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་བྱེད་ལབ་འདུག་ཞུ་ཡ་ཡིན། ན་བཟའ་དམར་པོ་བཞེས་ཏེ་འཛམ་གླིང་སྐོར་ཏེ་བྱོན་ཡོད། ཕྱག་གཉིས་ཐལ་མོ་སྦྱར་ཏེ་འཛམ་གླིང་ཞི་བདེ་བཀོད་ཡོད། ན་བཟའ་དམར་པོ་མཆོད་ནས་འཛམ་གླིང་ཡོངས་ལ་བསྐོར། སྦྱར་ནས་འཛམ་གླིང་ཞི་བདེ་བསྐྲུན་སོང་། ཁོང་གི་ཉི་ཟླ་ཡིད་བཞིན་ནོར་བུ་ཏཱ་ལའི་བླ་མ། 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 ཡིད་བཞིན་ནོར་བུ་དགུང་གི་ཉི་ཟླ་ཏཱ་ལའི་བླ་མ། ཡིད་བཞིན་ནོར་བུ་དགུང་གི་ཉི་ཟླ་ཏཱ་ལའི་བླ་མ། གཞིས་བྱེས་གཉིས་ཀྱི་དབུ་ཁྲིད། སྐྱབས་མགོན་བསྟན་འཛིན་རྒྱ་མཚོ། གཞིས་བྱེས་གཉིས་ཀྱི་དབུ་ཁྲིད། སྐྱབས་མགོན་བསྟན་འཛིན་རྒྱ་མཚོ། ང་ཚོ་བོད་མི་རྣམས་ཀྱིས་ཁྱེད་ཀྱི་ཐུགས་རྗེ་བཀའ་དྲིན་བཀའ་དྲིན་བསམ་བཞིན་ཡོད། ཡིད་བཞིན་ནོར་བུ་དགུང་གི་ཉི་ཟླ་ཏཱ་ལའི་བླ་མ། ཡིད་བཞིན་ནོར་བུ་དགུང་གི་ཉི་ཟླ་ཏཱ་ལའི་བླ་མ། སངས་རྒྱས་ཁོང་གིས་གསུང་ཆོས་སྩལ་དུས། ང་དེའི་སེམས་ལ་ཞི་བདེ་ཐོབ་ཡིན་སྣང་སོང་། སངས་རྒྱས་ཁོང་གིས་བཀའ་སློབ་སྩལ་དུས། མི་ཚེ་ནང་ལ་འགྱུར་བ་སླེབས་ཡིན་སྣང་སོང་། དགུང་གི་ཉི་ཟླ་ཡིད་བཞིན་ནོར་བུ་ཏཱ་ལའི་བླ་མ། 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 ལ་ལས་ཆུ་བར་དྷ་རན་ཀར་པུ་རེ་བིཤྭ་མེ་པྲ་མན་ཀིཡེ། दोनों हाथों को जोड़कर विश्व भर में शांति फैलाए। གནམ་ས་དམར་པོ་ཆུ་ནས་འཛམ་གླིང་ཡོངས་ལ་འཁོར་སོང་། ཕྱག་གཉིས་ཐལ་མོ་སྦྱར་ནས་འཛམ་གླིང་ཞི་བདེ་བསྐྲུན་སོང་། དགུང་གི་ཉི་ཟླ་ཡིད་བཞིན་ནོར་བུ་ཏཱ་ལའི་བླ་མ། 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 དགུང་གི་ཉི་ཟླ་ཡིད་བཞིན་ནོར་བུ་ཏཱ་ལའི་བླ་མ།